ས་ཡ་23་རྩ་4་ཞིག་རག་སོང་ལབ་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་བརྒྱུད་ལམ་དང་དེ་ཚོ་མང་པོ་ཞིག་ནང་ལ་གསུངས་ཡོད་རེད། དེ་རིང་འདི་ད་དོན་དག་རྡོག་རྡོག་ངས་བཤད་ཡ་དེ་དེ་རྩིས་འགོ་ག་རེ་ག་རེ་བཏང་ཡག་གི་ཐོག་ལ་ང་ཚོ་གི་འཆར་གཞི་ག་འདྲ་ཞིག་གི་སྒང་ལ་བཏང་ཡག་གི་དེ་རག་བསྡད་ཡོད་རེད། ཡང་ད་ལྟ་སོང་ཙང་དེའི་ནང་ལ་ཨ་རི་གི་གྲོས་ཚོགས་ནས་སྔོན་རྩིས་གཏན་འབེབས་བྱས་ཡོད་རེད་དེ། དེ་གི་ཡིན་ཤག་བྱས་ཡོད་མ་རེད། ང་ཚོས་ད་ལྟ་ལ་སྐོར་ལུང་སྐོར་བྱེད་དགོས་ཡོད་རེད་གསུངས་ཤག་བྱས་ཙང་དེ་རིང་འདི་དེ་ག་འདྲ་ཡིན་ན་ཟེར་ནས་གསལ་བོ་བཟོ་ཡ་གཅིག་འདི་ནི་བརྒྱུད་རིམ་འདྲ་བོ་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། 2025་གི་ཕྱི་ཟླ་དང་པོའི་ཚེས་20་ཉིན་མོ་དེ་ཨ་རིའི་སྲིད་འཛིན་གསར་པ་ཕེབས་པ་དང་ཨ་ནི་འཛིན་སྐྱོང་བཀོད་ཁྱབ་ཀྱི་མཚན་རྟགས་བཀོད་ནས་ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཨ་རིའི་གཞུང་གིས་ཕྱིའི་རོགས་སྐྱོར་བྱེད་ཡ་དེ་མཚམས་བཅད་ཀྱི་ཡིན་ཟེར་ནས། དེའི་ནང་ནས་ལྷག་པར་དུ་USAID་ཟེར་ཡ་དེ་རེད། དེ་སྒྲིག་འཛུགས་དེ་མེད་པ་བཟོ་གི་ཡིན། ད་ཐུགས་སྣང་གནང་མཁན་ཕྱིན་པ་ཡིན་ན། སྲིད་འཛིན་ཊམ་སྐབས་དང་པོ་གནང་པའི་སྐབས་ལ་ཡིན་ནའི་འབད་བརྩོན་ཅིག་གནང་བ་རེད། སྐབས་དེ་དུས་ཙམ་པ་ལ། དེའི་སྐབས་ཀྱི་ཕྱི་སྲིད་བློན་ཆེན་རེག་སི་ཊི་ལར་སན་རེད། སྐབས་དེ་དུས་ཙམ་པ་འབད་བརྩོན་གནང་བ་རེད་དེ་ཡིན་ནའི་ཁོ་རང་གི་དགོངས་པ་གཞིར་བཟུང་བྱས་འགྲུབ་ཐུབ་ཡོད་མ་རེད། ད་ད་ལྟ་སྐབས་གཉིས་པའི་སྐབས་དེ་ཉི་མ་དང་པོ་ཁོ་རང་ལ་ཡང་མཚན་རྟགས་བསྐྱོན་བྱས་གནས་སྟངས་འདུག་ཆགས་ནས་ཨ་རིའི་གི་རོགས་དངུལ་འདུག་ཐོབ་དང་ཆད་པ་དང་ང་ཚོའི་གི་ལོ་འཁོར་སྔོན་རྩིས་དེ་ཚར་གི་ཡོད་མ་རེད། ཕྱི་ཟླ་3་པའི་ཚེས་31་བར་དུ་འགྲོ་དགོས་ཀྱི་ཡོད་དུས། ཕྱི་ཟླ་དང་པོའི་ཚེས་20་ནས་བྱས་ནས་ཕྱི་ཟླ་3་པའི་ཚེས་31་བར་དུ་ལ་ཡང་ང་ཚོ་འགྲོ་སོང་བཏང་ཡང་དཀའ་ངལ་ཞིག་འཕྲད་པ་རེད། སྔོན་རྩིས་བཀའ་འཁྲོལ་ནང་ཡོད་བཞིན་པ་རོགས་དངུལ་ལ་བརྟེན་དགོས་ཡ་ལག་སོན་མེད་པ་དེ་ཆགས་ཀྱི་ཡོད་དུས་ཙམ་པ་སྟབས་ལེགས་པ་ཅིག་ལ་ཨ་ནི་བཀའ་ཤག་གི་ངོས་ནས་དེ་ཐབས་ཤེས་བྱས་བྱས་ང་ཚོ་དཀའ་ངལ་འདི་སེལ་ཐུབ་པ་བྱུང་བ་རེད་ཟེར་ནས། ད་2025་གི་ཕྱི་ཟླ་3་པའི་ཚེས་31་བར་དུ་གནས་སྟངས་དེ་རེད། ང་རང་ཚོའི་རྩིས་ཀྱི་འགྲོ་སྟངས་དང་ཨ་རིའི་གི་ཐག་གཅོད་བརྒྱུད་རིམ་གྱི་གཞིར་བཟུང་འདུག་བཞིན་རེད། ད་ཨ་རིའི་རོགས་དངུལ་མཚམས་བཅད་དེ་ཕྱི་ཟླ་7་པ་བར་དུ་མཚམས་ཆད་པ་རེད། ཕྱི་ཟླ་7་པ་ཁྲུང་ལ་ཡང་སུ་གི་སྔོན་ལ་ཨ་ནི་ཁོང་ཚོ་སླར་གསོ་བྱེད་ཀྱི་ཡིན་ཟེར་ཡ་དེ། སླར་གསོ་བྱེད་ཡ་དེ་ཡང་དྲི་བ་ཁ་ཤས་ནང་དེ་སླེབས་སོང་། ད་སླར་གསོ་ཆ་ཚང་བྱེད་ཐུབ་ཀྱི་རེད་མ་རེད་ཟེར་ནས་འབད་བརྩོན་མང་པོ་ཞིག་ཞུས་ཡོད་རེད། དེ་སྒང་ལ་ད་ཨ་རི་གཞུང་གི་ངོས་ནས་སླར་གསོ་བྱེད་ཡ་དེ་ས་ཡ་7་གྱི་ཆ་དེ་སླར་གསོ་བྱེད་ཀྱི་ཡིན། དེའི་ནང་ལོགས་ལ་USAID་གི་ནང་ལ་སྔོན་རྩིས་གཏན་འབེབས་བྱས་བཞག་པའི་གི་ས་ཡ་12་ཡོད་པ་དེའི་ནང་ལོགས་ནས་ས་ཡ་7་འདི་ད་ལྟ་ངས་ཞུས་བཞག་པ་ད་ལྟ་ང་ཚོ་སླར་གསོ་བྱེད་ཐུབ་པ་དེ་དང་། དེའི་ནང་ལོགས་ལ་ད་ཤེས་ཡོན་དང་ནང་སྲིད་དང་འཕྲོད་བསྟེན་དང་མང་པོ་ཅིག་ཚུད་བསྡད་ཀྱི་ཡོད་པ་དང་། ཨ་ནི་གཞན་པ་སླར་གསོ་བྱེད་མ་ཐུབ་པའི་གི་ད་དངུལ་འབོར་འདི་ས་ཡ་5་ཆགས་ཀྱི་ཡོད་རེད། ལྔ་དང་ད་འབུམ་2་ཟེར་བ། ས་ཡ་5་དང་འབུམ་2་ནང་ལོགས་ནས་ས་ཡ་3་འདི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་འཕེལ་རྒྱས་བཏང་ཡ་དེ་རེད། དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་སྐད་ནང་ལ་ཡ་ཨ་ནི་CDA Capacity Building་ཟེར་ཡ་དེ་དེ་གཅིག་དང་། ཨ་ནི་ཆུ་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ་གྲངས་མཛོད་དཔེ་མཛོད་ཀྱི་ལས་གཞི་དེ་ཨ་ནི་དེ་ནང་ལོགས་ས་ཡ་2་ཅིག་འདུག་བྱས་ནས་ས་ཡ་5་འདུག་ཆགས་ཀྱི་ཡོད་རེད། དེ་ལས་གཞི་དེ་གཉིས་ཀ་ད་ལྟ་ང་ཚོ་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་ནང་ལ་ཡ་འཁོད་ཡོད་པ་ནང་བཞིན་བྱས་ནས་ང་ཚོ་ད་མྱུར་ཚད་ལ་མ་སོང་ནས་དེ་ཏོག་ཙམ་ཞིག་འགོར་བ་རེད་དེ། ཡིན་ནའི་རྒྱུན་མ་ཆད་པ་བྱས་བྱས་ང་ཚོས་རྒྱུན་འཁྱོངས་བྱེད་ཐུབ་པ་ད་ལྟ་འགྲོ་བསྡད་ཡོད་ཟེར་ནས་ཞུ་དགོས་ཡ་གི་གནས་སྟངས་དེ་འདུག་བྱས་ནས་རེད་ཟེར་ནས་ཞུ་ཡ་ཡིན། ད་སྤྱི་ཟླ་7་པའི་གི་ནང་ལ་ཡང་སླར་གསོ་བྱེད་ཀྱི་ཡིན་ཟེར་ལབ་པ་རེད་དེ། ཡིན་ནའི་ཨ་རིའི་གཞུང་རང་གི་USAID་གི་ལས་བྱེད་མང་པོ་ཞེ་པོ་ཅིག་ད་ཕལ་ཆེར་ཕལ་ཆེར་ཡོད་མ་རེད་ཟེར་ལབ་ནས་འགྲིག་པ་རེད། ལས་བྱེད་ཚང་མ་ལོག་ཕྱིར་བསྡུ་བྱས་པ་རེད། ལས་མེད་ཆགས་པ་རེད། དེ་ནས་ཕྱི་སྲིད་ལས་ཁུངས་རང་ནང་ལོགས་ལ་ཡ་ཨ་ནི་ལས་བྱེད་ཀྱི་བརྒྱ་ཆ་20་ཅིག་ཉུང་དུ་བཏང་བ་རེད། དེ་ཉུང་དུ་བཏང་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ད་གྲངས་ཀ་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ཨ་མི་རི་ཀའི་གཞུང་གིས་རྒྱལ་སྤྱིའི་ནང་ལོགས་ལ་ཡ་རོགས་སྐྱོར་བྱེད་ཡ་གི་བརྒྱ་ཆ་100་ནང་ལོགས་ནས་བརྒྱ་ཆ་83་རྦད་མེད་པ་བཟོས་ཟིན་པ་ཡིན། བརྒྱ་ཆ་17་ཅིག་བསྐྱར་གསོ་བྱས་ཡོད་རེད་ཟེར་ནས་བཤད་ཡ་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ནའི་ང་ཚོ་ལ་ཚུར་ཐོབ་ཡ་འདི་ད་ཐོབ་མཁན་ནང་ལོགས་ནས་བསྐྱར་གསོ་བྱེད་ཐུབ་མཁན་ནང་ལོགས་ནས་ཉུང་ཤས་ནང་ལོགས་ནས་གཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་དགོས་ཡ་འདི་གའི་ཨ་ནི་གནས་སྟངས་དེ་འདྲ་ཅིག་རེད། ད་ཕྱི་ཟླ་7་པའི་གི་ནང་ལ་ས་ཡ་7་འདི་བསྐྱར་གསོ་བྱུང་བ་རེད་དེ། ཡང་Population Refugees Migration་ལབ་ནས་ད་མི་འབོར་དང་སྐྱབས་བཅོལ་བ་དང་ཨ་ནི་རྒྱལ་ཁབ་གཞིས་སྤོས་མཁན་དེ་ཚོའི་ཆེད་དཀའ་ངལ་འཕྲད་བསྡད་མཁན་གྱི་ཆེད་དུ་ཨ་ནི་ད་ལྟ་ང་ཚོ་དེ་སྔ་ཡིན་ན་ས་ཡ་2་དང་འབུམ་6་ཅིག་རག་གི་ཡོད་རེད། དེ་ནས་རིམ་པས་རིམ་པས་མར་ཁོང་ཚོས་བཅག་གི་བཅག་གི་བྱས་ནས་ས་ཡ་2་ཅིག་རེད། འདི་USAID་གི་རྩིས་ཁོངས་ལ་མ་རེད། དེ་ཨ་མི་རི་ཀའི་གི་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་PRM་ཟེར་ཡ་དེ་ཁོ་རང་ཁོ་རང་སྔོན་རྩིས་རྡོག་རྡོག་བྱས་ཡོད་བསྡད་པ་བྱས་འཛམ་བུ་གླིང་སྤྱི་ལ། དེའི་ནང་ལོགས་ནས་ཨ་ནི་བོད་པ་ལ་ཡ་དེ་ག་སྤྲད་ཀྱི་ཡོད་ཟེར་ཡ་དེ་གང་ལྟར་དངུལ་མཚམས་ཆད་པའི་སྐབས་དེ་ལ་ ཨ་རིའི་ཌོ་ལར་ས་ཡ་2་ཆགས་བསྡད་ཡོད་རེད། ད་འདི་ཨ་ནི་སྤྱི་ཟླ་7་པའི་2025་སྤྱི་ཟླ་7་པའི་གི་ཚེས་16་ཉིན་མོ་དེ་ཨ་ནི་ཡི་གེ་གཅིག་འབྱོར་བྱས་སྤྱི་ཟླ་7་པའི་བར་དུ་ཕྱིན་པ་རེད། དེ་མུ་མཐུད་ནས་གཞན་པ་ཆད་པ་རེད་དེ་འདི་མུ་མཐུད་ནས་ཕྱིན་པ་རེད། ཡིན་ནའི་སྤྱི་ཟླ་7་པའི་ཚེས་16་ཉིན་མོ་དེ་ཨ་ནི་བདུན་པའི་གི་ཟླ་མཇུག་ནས་བྱས་ནས་ཨ་ནི་PRM་ཡོངས་རྫོགས་འཛམ་བུ་གླིང་ཡོངས་རྫོགས་ང་ཚོ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་ཡོངས་རྫོགས་ལ་ཡ་ཨ་ནི་མཚམས་བཅད་ཀྱི་ཡིན་ཟེར་བྱས་ནས་གང་ལྟར་ད་ཁྱོན་བསྡོམས་ནས་ང་ཚོ་མཚམས་བཅད་ཡ་དེ་ས་ཡ་14་ཅིག་ཆགས་བསྡད་ཡོད་རེད། USAID་གི་བར་ལ་ས་ཡ་12། PRM་གི་ས་ཡ་2། འདི་ཆད་པ་ནང་ལོགས་ནས་ཚུར་བསྐྱར་གསོ་བྱེད་ཐུབ་པ་འདི་ཨ་ནི་ས་ཡ་6་དང་ཨ་ནི་འབུམ་8་ཟེར་ཡ་འདི་འདུག་ཕྱིན་ཆགས་ཀྱི་ཡོད་རེད་ཟེར་ནས་འདི་ཞུ་གི་ཡོད་རེད། ད་གཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་སྤྱིར་བཏང་མ་མཁྱེན་པ་ད་ཡོད་མ་རེད་དེ་ཡིན་ནའི་ད་ལྟ་དྲི་བ་འདི་མང་པོ་ཕེབས་པ་སོང་ཙང་ཨ་རིའི་གཞུང་གིས་ལོ་གཅིག་ལ་སྔོན་རྩིས་བཀའ་འཁྲོལ་སྤྲད་བཞག་པ་འདི་དཔེར་ན་ད་ལོ་ལོ་ལ་སྔོན་རྩིས་བཀའ་འཁྲོལ་སྤྲད་ཡོད་ན་2026་ལ་བཀའ་འཁྲོལ་སྤྲད་ཡོད་ན་འདི་བེད་སྤྱོད་བཏང་ཡ་འདི་རོགས་དངུལ་རག་ས་འདི་གའི་འདི་ལ་ལོ་རྗེས་མ་ལ་མ་གཏོགས་རག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོ་བཀའ་འཁྲོལ་སྤྲད་ཡ་དང་བེད་སྤྱོད་བཏང་ཡ་གི་བར་ལ་ལོ་གཅིག་གི་ཁྱད་པར་ཡོད་དུས། 2025་གི་བཀའ་འཁྲོལ་སྤྲད་བཞག་པ་འདི་2026་ལ་བེད་སྤྱོད་བཏང་གི་ཡོད་རེད། 26་ལ་བཀའ་འཁྲོལ་སྤྲད་བཞག་པ་འདི་27་ལ་བེད་སྤྱོད་བཏང་གི་ཡོད་རེད། དེ་ཨ་མི་རི་ཀ་ཁོ་རང་ཚོ་གི་འགྲོ་སྟངས་རེད། དེ་ནང་བཞིན་བྱས་ནས་རྩིས་མཚམས་ཟེར་སྟངས་དེ་ཡང་གྲོས་ཚོགས་ལ་སྔས་མ་ནས་སྙན་སེང་ཞུས་མྱོང་། ཨ་མི་རི་ཀ་འདྲ་བོ་ཕྱིན་པ་ཡིན་ན་ལས་གཞི་འདི་གའི་ཚང་མ་ལོ་རྩིས་མཚམས་ཟེར་སྟངས་དེ་སྤྱི་ཟླ་10་པའི་གི་ཚེས་1་ནས་ཟིན་དགོས་ཀྱི་ཡོད་རེད། སྤྱི་ཟླ་9་པའི་གི་ཚེས་31་ལ་རྫོགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་གི་དེ་རྒྱ་གར་ནང་ལོགས་ལ་ཡ་ཕྱི་ཟླ་4་པའི་གི་ཚེས་1་ནས་3་པའི་31་བར་དུ་རྩིས་མཚམས་ཟིན་སྟངས་དང་ཨ་མི་རི་ཀའི་གི་ལས་གཞི་ལག་བསྟར་བྱེད་ཡག་གི་རྩིས་མཚམས་ཟིན་ཡག་འདི་བར་ལ་ཟླ་བ་6་གི་ཁྱད་པར་ཅིག་འགྲོ་གི་ཡོད་རེད། ཡང་རོགས་ཚོགས་ཁ་ཤས་ཅིག་གིས་ཕྱི་ཟླ་7་པའི་ནང་ནས་ཡང་རྩིས་མཚམས་ཟིན་སྟངས་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་སྔོན་ཚུད་ནས་གྲ་སྒྲིག་ཅིག་བྱེད་ཀྱི་ཡོད་རེད་དེ་ལས་གཞི་གཏན་འཁེལ་བ་ཐེབས་པ་དང་བར་བརྒལ་བཀའ་འཁྲོལ་ཞུ་དགོས་ཡག་གི་རྩིས་མཚམས་ཀྱི་ཁྱད་པར་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བར་བརྒལ་བཀའ་འཁྲོལ་ག་ལ་གང་འཚམ་ཅིག་ཡོང་གི་ཡོད་རེད། གང་ལྟར། 2024་གི་སྤྱི་ཟླ་10་པའི་ཚེས་1་ནས་བྱས་ནས་ཨ་མི་རི་ཀའི་རོགས་དངུལ་དེ་འགོ་ཚུགས་དང་པོ་ནང་མཚམས་ཆད་སྤྱི་ཟླ་7་པའི་ནང་ལོགས་ལ་ཡང་སླར་གསོ་བྱེད་མཁན་ཡིན་ཟེར་སྐབས་ལས་བྱེད་ཉུང་ཅན་གྱི་རོགས་དངུལ་སྤྲོད་ཡུལ་དེ་གའི་ཚུར་བསྐྱར་གསོ་བྱས་བཞག་པ་དེ་གའི་དེ་ལ་སྟངས་འཛིན་བྱེད་ཡག་གི་བརྒྱུད་རིམ་དེ་ཆ་ཚང་ཅིག་མེད་བྱས་ཨ་མི་རི་ཀ་ཁོ་རང་ལ་ཕྱི་སྲིད་ལས་ཁུངས་དང་ཨ་ནི་སྒྲོམ་གཞི་དེ་ཆ་ཚང་ཅིག་འཐོར་ཚར་བའི་སོང་ཙང་ད་སྒྲོམ་གཞི་དེ་ཡང་བསྐྱར་བཟོ་དགོས་ཀྱི་ཡོད་རེད་པ། དངུལ་སྤྲད་ས་དེ་ལ་སྟངས་འཛིན་བྱེད་ཡག་ཅིག་བྱེད་དགོས་ཀྱི་ཡོད་རེད། བཀའ་འཁྲོལ་སྤྲད་མཁན་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཕྱི་སྲིད་ལས་ཁུངས་རང་ནང་ལོགས་ལ་ཡ་འགྱུར་འགྲོས་མང་པོ་ཅིག་བཏང་གི་བསྡད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་རང་ནང་ལ། ཨ་ནི་ད་མཐའ་མ་འདྲ་བོ་ད་ད་ལྟ་བབས་ས་འདྲ་བོ་དེ་ང་ཚོའི་ཚོད་དཔག་བྱེད་ཡ་ལ་བརྒྱ་ཆ་100་ལབ་ཐུབ་ཀྱི་མ་རེད། དེ་ནས་ཚོད་དཔག་བྱེད་ཡ་ལ་ཡ་ཨ་ནི་དངུལ་བསྐྱར་གསོ་བྱས་བཞག་པ་འདི་གཞུང་ཚབ་སོ་སོ་སོ་ལ་འགན་མང་ང་སྤྲད་ཡ་ཡིན་པའི་གི་རྣམ་པ་འདི་ཐོན་ཡོང་གི་ཡོད་རེད། དེ་ཡིན་པའི་སོང་ཙང་ང་ཚོ་ཨ་རིའི་གཞུང་ཚབ་ལ་འབྲེལ་བ་ཟབ་པོ་ཉར་དགོས་ཡ་དང་། ཨ་ནི་གཞུང་ཚབ་གསར་པ་མཉམ་དུ་འབྲེལ་བ་ཉར་དགོས་ཡ་དང་། ཕྱི་སྲིད་ལས་ཁུངས་ནང་ལོགས་ལ་འབྲེལ་བ་ཉར་དགོས་ཡ་དང་། གྲོས་ཚོགས་ནང་ལོགས་ལ་ད་དུང་མུ་མཐུད་ནས་རྒྱབ་སྐྱོར་རག་ཡ་གི་ཆེད་དུ་སྤྱི་བཏང་གི་ཨ་མི་རི་ཀའི་གི་སྔོན་རྩིས་ཀྱི་འགྲོ་སྟངས་འདི་ངས་སྔས་མ་ཡང་ཞུས་མྱོང་། དཔལ་ལྡན་ཚོགས་གཙོ་ཨིན་ཇི་སྐད་ནང་ཞུས་པ་ཡིན་ན། The President proposes and the Congress disposes ལབ་ནས་ཁོ་ཚོས་དེ་ལབ་ཀྱི་འདུག་ག་རེ་ཟེར་ན། སྲིད་འཛིན་གྱིས་འཆར་གཞི་བཏོན་གྱི་རེད། ཐག་གཅོད་དེ་སྔོན་རྩིས་སྒང་ལ་ཐག་གཅོད་དེ་གྲོས་ཚོགས་ཀྱིས་བྱེད་ཀྱི་རེད་ཟེར་ཡག་གི་དེ། གྲོས་ཚོགས་དེ་ཨ་མི་རི་ཀའི་འགྲོ་སྟངས་ཀྱི་ཐོག་ནས་སྔོན་རྩིས་སྒང་ལ་སྟངས་འཛིན་དཔེ་མི་སྲིད་ཤུགས་ཆེན་པོ་རེད། ད་ད་ལྟ་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་རྣམ་པ་ཚོ་ཐུགས་ཞིབ་གནང་བཞུགས་ཡོད་རེད། དེ་ཡིན་དུས་ཙམ་པ་གྲོས་ཚོགས་ངོས་ནས་མུ་མཐུད་ནས་རྒྱབ་སྐྱོར་དགོས་ཡ་དང་། ཨ་ནི་དེ་བྱས་ནས་ང་ཚོ་ལ་སྐོར་ལུང་སྐོར་བྱེད་ཀྱི་ཡོད་ཟེར་ཡ་དེ་ཕྱོགས་ཚང་མ་ལ་འབྲེལ་བ་བྱས་ནས། 2026་ནང་ལོགས་ད་ལྟ་བཀའ་འཁྲོལ་ཐོབ་བཞག་པ་ས་ཡ་23་ནང་ལོགས་ནས་ས་ཡ་10་དེ་བོད་ནང་གི་ལས་གཞིའི་ཆེད་དུ་རེད། ད་དེ་མ་ཡིན་པའི་གི་ས་ཡ་13་དེ་བཙན་བྱོལ་གྱི་ཆེད་དུ་རེད། དེ་ཚོའི་རྩིས་འགོ་ཚོ་གཟིགས་པ་ཡིན་ན་ཐུགས་སྣང་གནང་ཡོད་ན་ཨ་མི་རི་ཀའི་སྔོན་རྩིས་ཀྱི་2026་སྔོན་རྩིས་གཏན་འབེབས་བྱས་བཞག་པའི་གི་ཚིག་གཞི་ཚོ་ནང་ལ་གཟིགས་པ་ཡིན་ན། ཨ་ནི་ག་རེ་ག་རེ་ལ་བེད་སྤྱོད་གཏང་དགོས་ཀྱི་ཡོད་མེད་ཚང་མ་རེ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 ་བྱས་ནས་མར་བཀོད་བཞག་ཡོད། ད་ཤེས་ཡོན་དང་འཕྲོད་བསྟེན་ཚོ་ཁོ་ནམ་རྒྱུན་ནས་ཡོད་བསྡད་པ་ད་སྔོན་མ་PRM་ནས་རག་ཡ་དེ་གས་དེ་ད་ལྟ་འདིའི་ནང་ལོགས་ནས་ད་PRM་དེ་མེད་པ་ཆགས་འགྲོ་གི་ཡོད་དུས་འདིའི་ནང་ལོགས་ནས་ཐོན་དགོས་ཀྱི་ཡོད་དུས་འཕྲོད་བསྟེན་དང་ཤེས་ཡོན་ཚོ་ཡོད་པ་རེད། ད་ལྟ་ང་ཚོ་གཞིས་སྤོ་ལས་གཞི་གི་འདིའི་ནང་ལོགས་ལ་འགྲོ་སོང་ག་ལ་གང་འཚམ་ཞིག་འགྲོ་གི་ཡོད་དུས་དེའི་གི་ལས་གཞི་འདི་ནང་ལོགས་བོད་ནས་རྒྱ་ནག་གི་བཙན་འོག་ནས་བྲོས་ཡོང་མཁན་དེ་གས་དེ་ལ་ཡང་ཤེལ་ཊར་ཟེར་ན་ད་ཨིན་ཇིའི་ཚིག་ནང་ལོགས་ལ་དེ་ཁང་པ་ལས་གོ་མ་ཆོད་དེ་ནི་གང་ཡང་མ་རེད། དེའི་ཚིག་དེ་གས་ཡར་བླུགས་བཞག་ཡོད་རེད། ཨ་ནི་དེ་ནས་མར་བྱས་རྗེས་སྔས་མ་འདྲ་བོ་བྱིན་པ་ཡིན་ན་ཁྱེད་རང་ཚོ་གཟིགས་པ་ཡིན་ན་རྣམ་པ་ཚོ་གཟིགས་པ་ཡིན་ན་དེའི་ནང་ལོགས་ལ་ང་ཚོ་དངུལ་གང་རག་གི་ཡོད་པ་དེ་ལྷོ་ཨེ་ཤི་ཡ་ལ་མ་གཏོགས་བེད་སྤྱོད་བཏང་ཡ་ཡོད་མ་རེད། རྒྱ་གར་དང་བལ་ཡུལ་ནང་ལ་མ་གཏོགས། ད་ལྟའི་ཚིག་འདི་ནང་ལོགས་ལ་ཡང་ཨ་ནི་ཨེཌ་ཝོ་ཀེ་སི་ཟེར་ཡ་ཞུ་གཏུག་བྱེད་ཡ་ཟེར་ཡ་དེ་འདྲས། གཞོན་སྐྱེས་ཀྱི་འགོ་ཁྲིད་ཚོ་སྐྱེད་སྲིང་བྱེད་ཡ། ཨ་ནི་reaching out to capitals around the world དཔལ་ལྡན་ཚོགས་གཙོ་མཆོག་རྒྱལ་ཁབ་སོ་སོ་སོའི་གི་རྒྱལ་ས་ཚོ་ལ་ཡང་སྙོབ་ཐུབ་ཡ་གི་ཚིག་དེ་འདྲ་བརྒྱབ་ཡོད་རེད། དེ་ཡིན་དུས་ཙམ་པ་ད་17་18་ནང་ལོགས་ལ་ང་ཚོ་སྔོན་རྩིས་བཟོ་དུས་ཙམ་པ་ལ་ཨ་མི་རི་ཀའི་གི་ད་ལྟའི་སྔོན་རྩིས་གསར་པ་དེ་གི་ཚིག་གཞི་འདི་ལ་གཟིགས་ནས་ད་ང་ཚོ་ལས་གཞི་ག་འདྲས་བང་སྒྲིག་དགོས་རེད། ཁོང་ཚོ་ལ་མོས་མཐུན་ག་འདྲས་ཡོང་གི་འདུག་ང་ཚོ་ལ་མོས་མཐུན་ག་འདྲས་ཡོང་གི་འདུག་བལྟས་བྱས། ཨ་ནི་ལས་ཀ་བྱེད་ཡ་འདི་ད་ད་ལོ་ཕྱི་ཟླ་དྲུག་པ་བདུན་པ་ནས་འགོ་བཙུགས་དགོས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་གཅིག་འདི་རེད། ད་ད་ལྟ་རོགས་དངུལ་དང་ཨ་རིའི་རོགས་དངུལ་དང་འབྲེལ་བའི་ཐོག་ནས་གང་ལྟར་2025གི་ཕྱི་ཟླ་དགུ་པའི་ཚེས་31བར་དུ་དངུལ་བསྐྱར་གསོ་བྱས་པ་འདི་ང་ཚོ་ལག་པ་ལ་གང་ཡང་རག་ཡོད་མ་རེད། 2025ཕྱི་ཟླ་10པའི་གི་ཚེས་1དང་བསྐྱར་གསོ་ག་རེ་ཟེར་དགོས་རེད། ང་ཚོ་ལས་གཞི་གསར་པ་དེ་འགོ་བཙུགས་ནས་སྤྱི་ཟླ་དང་པོ་ནས་ང་ཚོ་དངུལ་རག་ཡ་འགོ་བཙུགས་པ་རེད། དེ་ཡིན་དུས་ཙམ་པ་ལོ་འདིའི་ནང་ལོགས་ལ་ས་ཡ་6དང་འབུམ་8ཅིག་ད་ལྟ་འགྲོ་བཞིན་པའི་དེའི་ནང་ལོགས་ལ། ན་ནིང་སྤྱི་ཟླ་10པའི་ཚེས་1ནས་བྱས་ནས་ད་ལོ་སྤྱི་ཟླ་དགུ་པའི་ཚེས་31བར་དུ་ས་ཡ་6དང་འབུམ་8དེ་ང་ཚོ་རག་གི་ཡོད་ཟེར་ནས་ཞུ་དགོས་ཡ་དེ་འདི་འདུག་སེ་རེད། 2025གི་སྤྱི་ཟླ་བདུན་པ་ནས་སྤྱི་ཟླ་དགུ་པའི་ཚེས་31བར་དུ་སླར་གསོ་བྱེད་ཐུབ་པ་ཆུང་ཆུང་ཅིག་བྱུང་ཡོད་རེད། འདི་སྤྱི་ཟླ་བདུན་པའི་སྤྱི་ཟླ་དང་པོའི་ནང་ལོགས་ལ་ཡང་ང་ཚོ་དངུལ་འདི་བྱུང་སོང་ཞེས་ནས། འདི་ཅིག་སྙན་སེང་ཞུ་བ་ཡིན་ན་གསལ་པོ་ཆགས་ཀྱི་རེད། ཨ་ནི་ད་ལོ་ལོ་ལ་2026ལ་ཨ་མི་རི་ཀའི་སྔོན་རྩིས་སྤྲད་བཞག་པ་འདི་2027ལ་མ་གཏོགས་བེད་སྤྱོད་བཏང་གི་མ་རེད། ད་འདི་ཆ་ཚང་རག་ཡ་ལ་ག་རེ་ཟེར་ན་ད་ལྟ་ཡིན་ནའི་བཀའ་འཁྲོལ་ཡོད་རེད་བ། སྤྲད་ཡ་འདི་ས་ཡ་6དང་འབུམ་8མ་གཏོགས་སྤྲད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་མ་འོངས་པ་ཡིན་ནའི་དེ་འདྲ་ཡོང་མ་སྲིད་པ་མ་རེད་ཟེར་ནས་ང་ཚོའི་བཀའ་ཤག་གི་དངོས་ཡོད་ག་རེ་ཡིན་པ་དེ་ཞུ་གི་ཡོད་རེད་བ། ད་ལྟ་ང་ཚོའི་རྦད་དེ་ཆ་ཚང་རག་གི་ཡོད་ཟེར་ལ་གཞུང་བ་མ་རག་ན་དཀའ་ངལ་འཕྲད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟའི་གནས་སྟངས་གང་ཡིན་པ་དེ་གྲོས་ཚོགས་ལ་སྙན་སེང་ཞུ་བའི་ཐོག་ནས་ཨ་ནི་མ་འོངས་པ་ད་ས་ཡ་13དེ་ང་ཚོ་ཆ་ཚང་ཅིག་རག་ཡ་ལ་ཡ་ཨ་ནི་ལག་སྐོར་ལུང་སྐོར་བྱས་བསྡད་ཡོད་ཟེར་ནས། ཆ་ཚང་ལ་འབྲེལ་བ་ཞུ་དགོས་ས་ཞུ་བསྡད་ཡོད། ཐུག་དགོས་ས་ཐུག་བསྡད་ཡོད། འདས་པའི་ཉམས་མྱོང་བལྟས་ཡོང་དུས་ཙམ་པ་ད་ཉིན་ཞག་ཕྱིན་བསྡད་ཡ་མེད་དུས་ཙམ་པ་ལ་ད་འབྲེལ་ཡོད་ཚང་མ་ལོག་པས་ག་ཚོད་སུན་པོ་བཟོ་དགོས་ན་བཟོ་བྱས། ད་འགོག་རྐྱེན་ཆེན་པོ་ཞེ་པོ་དེ་ནས་མ་འཕྲད་པ་ཡིན་ན་ནི་ང་ཚོ་དཀའ་ངལ་འཕྲད་དགོས་ཡ་ཡོད་མ་རེད་ཟེར་ནས།